བཀྲ་ཤིས་བདེ་ལེགས། གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཁྱེད་རྣམ་པའི་སྤྱན་ལམ་ཕུལ་བ་དེ། བོད་གངས་ཅན་ལྗོངས་ལ་ཡ་ད་ང་ཚོ་གཟི་བྱུ་རུ་གཡུ་བྱུ་ཤིང་ཟེར་ཡ་དེ་བོད་ཀྱི་རིག་གཞུང་ཁྱད་ཆོས་ཅིག་ཁྱད་པར་འཕགས་པ་ཅིག་ཆགས་ཀྱི་ཡོད་རེད། དེ་ནི་དེ་གི་ཚོང་གཉེར་ལས་པ་དེ་ནི་ཁམས་པའི་ཕོ་གསར་མགུ་རུ་ཚེ་རིང་རེད། དེ་ག་ནང་བཞིན་གྱི་ཁམས་པའི་བུ་མོ་བཀྲ་ཤིས་ཆོས་སྒྲོན་བཅས་ཀྱི་ཚོང་ལས་ཀྱི་ཁྱད་པར་འཕགས་པ་དང་། དེ་ག་ནང་བཞིན་གྱི་འབྲོག་པའི་མི་མང་དེ་དག་གྲོང་ཁྱེར་བར་ལ་འགྲོ་དུས་གནས་བབ་དང་། དེ་ག་ནང་བཞིན་གྱི་ནང་ཕན་ཚུན་གྱི་གཟུགས་པོ་བདེ་ཐང་དང་འཕྲོད་བསྟེན། དེ་ག་ནང་བཞིན་གྱི་རིག་གཞུང་ཐོག་ལ་ཡ་བཀའ་མོལ་གནང་བཞག་ཏུ་ཚུལ་འདི་ཁ་ཤས་ཀྱི་རྣམ་པ་ལྷན་རྒྱས་སྤྱན་ལམ་དུ་ཕུལ་ཡོད་ལ། དེ་དག་ཐུགས་མཉེས་པའི་ངང་ནས་གསན་གཟིགས་ཡོང་བ་ཞུ། ཡ་གྲོགས་པོ་རྣམ་པ་ཚོ་སྐུ་ཁམས་བཟང་། ད་དེ་རིང་གི་སྐབས་སུ་ལ་རྣམ་པ་ཚོ་ལ་མཛེས་མ་འདི་ངོ་སྤྲོད་ཅིག་བྱས་ན་བསམ། སྤྱིར་ན་ངས་གི་གོང་ནས་ད་ཁ་སང་གི་ཁྲོམ་སེང་སྒང་ནས་མཛེས་ངོ་སྤྲོད་ཅིག་བྱས་པ་ཡིན་ཏེ། དེ་རིང་གི་དམིགས་བསལ་གི་ད་མོ་རང་གི་ཕ་ཡུལ་ཡིན་ན་སྟེང་ཆེན་ནས་རེད། སྟེང་ཆེན་ནས་ཡིན་ན་ཡང་གི་ད་དེ་རིང་གི་སྐབས་སུ་ལ་ཁ་རི་སྡེ་དགེ་དང་རྒྱ་མདའ་གི་ཆོས་ལུགས་ཀྱི་བཟུང་ནས་ད་མནའ་མ་བོད་འགྲོ་གི་ཨེ་ཡོད་ན་དྲན་ནས། དེ་ནས་ང་ཚོ་ཁྲོམ་སེང་ཁམས་གི་ང་ཚོ་ཚོང་གྲོགས་མང་པོ་ཞིག་སེམས་ཁུར་རེད་ཁུ་ཡོད་ས་རེད། དེ་ཡིན་ན་ཡང་གི་དེ་མ་རེད་ཨ། དེ་ནས་ཁམས་པའི་ཕོ་གསར་གི་ཚོང་ཁང་ནང་ལ་ད་ཡོང་ཟེར་ཚར་དུས། དེ་ནས་ཁམས་པ་གི་ང་ཚོ་གི་སྡེ་དགེ་གི་ཆོས་ལུགས་འདི་ཏག་ཏག་ཅིག་མ་བཟོས་ན་དེ་ནས་རྩ་བ་ནས་ཁས་ལེན་མ་རེད་ཨ། ཡིན་ན་ཡང་གི་ཁམས་པའི་ཕོ་གསར་ལ་བློ་ཡར་ལ་འོང་ཚར་དུས་ཕན་ཟིག་མ་ཐོགས་ན་གནོད་ཅིག་རྒྱབ་པ་ནས་གི་འབྱུང་མ་རེད། རྒྱུ་མཚན་དེའི་ཕྱིར་ན་གྲོགས་པོ་རྣམ་པ་ཚོ། དེ་མོ་རང་གི་ད་ཚོང་ལས་ཀྱི་ཕྱོགས་ལ་གོམ་པ་སྤོ། ཚོང་ལས་ཀྱི་ཕྱོགས་ལ་ད་དེ་འདྲའི་འགྲོ་བསམ་གྱི་གི་བསམ་བློ་དང་ཕུགས་བསམ་ཡོད་མཁན་ཅིག་ཡིན་དུས། ཚང་མས་ཐུགས་ཁུར་དང་རྒྱབ་སྐྱོར་རེ་གནང་བ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། དེ་ནས་བུ་མོ་འདི་ཆོས་ལུགས་འདི་འདྲ་བཟོ་ནས་ཡག་འདུག་ཟེར་མཁན་མ་ཚད་ཀྱི་ཆོས་ལུགས་འདི་འདྲ་བཟོ་བསམ་མཁན་གྱི་མཛེས་མ་ཚོ་བཤད་ན་ཁམས་པའི་ཕོ་གསར་ཚང་ལ་ད་འདི་དག་ཚང་མ་ཆ་ཚང་བཙོང་རྒྱུ་ཡོད། བོད་གོས་དང་མགོ་ལ་བཏགས་ཀྱི་ཆ་ཚང་ཡོད་རེད། ཡིན་ན་ཡང་གི་ཡག་འདུག་རེ་བ་ཡོད། རྒྱབ་སྐྱོར་ཡོད་ཟེར་ཚང་མ་གི་མཐེབ་རྒན་མ་དེ་དང་གྲུ་གྲུ་གྲུ་མང་ཙམ་བལྟ་དགོས། ཡིན་ཙང་གང་འགྲོ་ལོ་ལོ་ལོ། ཨའི་ཅི་རྒྱག་དེ་རེད། ཨ་ཡ་མུ་སོ་རུ་ཚ་སྟ། ད་ཐོ་ར་ཀོ་ཆ་ས་པ་འགྲོ་ཡ། ང་གསེར་རྟ་རྫོང་ཐོག་ཐོན་འདི་ཁ་པ་སི་ཅི་མི་ཉན་གི། དེ་མིན་འདི་ཤོག་དོ་ཤོག་སི་ཤི་པོ་འདུག་ཟེར། ཨ་རོ་ད་དེར་ཁ་ཚོང་ཉན་འདི་ཆ་འདི་འདྲ་འཛུམ་ཅི་ག་ཡོད་ས་མི་ཁ་ངུ་དགའ་ད་དོ་ཤེས། ཁ་པ་ཉན་དོ། ཅི་འདྲ་གྲོགས་པོ་མ་འགྲོ་རི་འགོ། ཤོག་མ་རི་གི་རི་ང་ད་ཁ་ད་རྗེས། ཁྲིམས་མེད་ཆ་ག་ཨ་ག་མ་ར། ཨ་ཡོང་། ཨ་ག་འདི་ས་མགྲོན་ཁང་ལ་བདེ་འཇགས་འདི་ས་ཡག་མོ་ཡོད་རེད། ཡོད་ནི་རེད། ཡོད་ནི་རེད། ད་འདི་ཚོ་ཡོད་ར་སོང་ད་སི་ས་དགེ་ལས་མགྲོན་ཁང་ཟེར་ས་ཟེར་ནི་རེད། དེའི་ཡག་བཟོ་ཡོད་ནི་མ་རེད། ཁ་དྲོ་ཨ། ཨ་ཡོང་སོང་ཁ་པ་ཅིག་ད་དུ་ར་ཡོད་ཚད་མ་དེ། རྫོང་ཐོག་འདུག་ག་ལ་འཛོམས། ངོ་ནི་མ་ཆག་ག་ད་ལོ་མ་ཆ་ར་ཤོག་མ་དགོས་ར་ངོ་ཆ་ཆ་འདུག་ཅི་མ་ཤི་ཨ། ཨོ། མགྲོན་ཁང་བདེ་འཇགས་ན་སྐྱིད་པོ་འདི་ས་ཡོད་རྒྱུ་རེད། ཨོ། གསེར་རྟ་གི་ནི་དགེ་ལས་མགྲོན་ཁང་གི་སྐྱ་ཟི་ཡོད་ནི་མ་རེད། ག་ན་རེད་དགེ་ལས་མགྲོན་ཁང་། ཡ་ར་སྔོན་སོ་ས་སོང་ད་ཏོ་ས་རེད། འདི་ས་ཨོ། ཨོ་ཡ་ཏོ་ས་སོང་ད། ཁ་དྲོ་ཁ་དྲོ། ཨོ་ཡ། ཡ། དགེ་ལས། དགེ་ལས་མགྲོན་ཁང་། དགེ་ལས་མགྲོན་ཁང་། གསེར་རྟ། ད་ག་ནམ་པ་དགེ་ལས་མགྲོན་ཁང་། ཨོ་དགེ་ལས་མགྲོན་ཁང་། འདི་རེད་ད། མགྲོན་ཁང་རེད། མགྲོན་ཁང་རེད། གོང་ཞིག་ཨ་ནི་གོང་ཆེན་མ་རེད། འདི་ནི་འདི་ནི་ཁོར་ཡུག་ཙམ་གྱི་དུ་ཙམ་འདྲ་སྐྱིད་སྐྱིད་འདྲ་གང་བདེ་ནི་རེད། ཧོ་དེ། ད་ང་ཏོ་རུ་འདི་ན་འདུག་པ་རེད་ད། ཨ་ནི་ཨ་ནི། ཨ་ནི་འདི་ནི་སུ་འདམ་རེད། ཨོ་ལ། ཨོ་ཡ། འདི་འདྲ་གོང་ཆུང་གི་མགྲོན་ཁང་འདི་འདྲ་ཆེན་པོ་སྤྲང་བོ་གོང་ཆེན་ནང་བཞག་བསྡད། ཨེ་ཤ་ས་འགོ། ཨོ་ཨོ། 有人。 འདི་ཅི་རེད། འདི་བརྙན་འཕྲིན་རེད། བརྙན་འཕྲིན། བརྙན་འཕྲིན་གོ་ར། བརྙན་འཕྲིན། བརྙན་འཕྲིན་འདྲ་ནི་འདི་ར་ཡོད་ཀྱི། མ་རེད། འདི་ན་ང་ལ་དེ་ཆེན་པོ་རེད་གི་རེད། རེད། དེ་འདི་ན་ཅི་ལ་ལྟ་ཆོག་རེད། ཆ་ཟིག་དེ་ན་བརྙན་ཆི་ཟིག་ན་ཡོད་ནི་རེད། ད་སྐབས་འདྲ་ན་བརྙན་འཕྲིན་འདི་ཆེན་པོ་ཞིག་རེད། འདི་འཇམ་པོ་འདྲ་ཡིན་ན་གཉིས་ཀ་ལ་འདྲ་ནི་མ་རེད། གི་འདི་མི་ཤེས་སོ། གཉིས་འདྲ་ནི་མ་འོ། ཨ་ཡ་ཅི་འདྲ་ཐུང་མོ། དེ་ནི་ཨ་དེ་ལྟ་ལོ་རེད། བ་ནི་རེད། ཀ་ཅི་ཟིག་ན། ད་ཤི་ད་ཤོར་སོང་། ཡ། སོང་ཚེ་ཁ་དྲོ་ཨ། ཨ་ནི་ཁྱོད་ཧོང་བ་དྲི་མ་ཟིག་ཁྱོད་ཧོང་ཀྱི་ནི་འདི་ན་ཧོང་ཀྱི་ས་གཙང་མ་ཡིན་ནི་རེད། རྩ་ཧུ་དྲི་མ་ཤེས་སུ་མོ་ལ་མ་འདི། ཨ་ནི་ཟེར་བ་ང་ད་འདྲ་གིན་གི་དོ། དྲི་མ་བུ་མོར་མགོ་དྲོ་འདི་སོ་ཏོ་རེད། འདི་འདྲ་དྲོ་ལོ་མོ། ཆུ་གི་ཟེར། ད་སུས་ཁ་པར་མ་ཉན་མ་ཉན། ང་ར་ཤི་པོ་འདུག་གི་དོ་རོ། ཁྲུས་ཤིག་རྗེས་ད་གློག་བརྙན་ཞིག་པོ་ལྟ་གི། ཅེས་ཁམས་བཟང་། ང་ནི་ཁམས་པའི་བུ་མོ་བཀྲ་ཤིས་ཆོས་སྒྲོན་ཡིན། དུས་རྒྱུན་ཨ་བུ་མང་པོ་ཞིག་གིས་བཀྲ་ཤིས་ཆོས་སྒྲོན་ཁྱོད་ལ་གཟི་རྙིང་པ་འདྲ་པོ་དེ་འདྲ་བཙོང་ཡ་ཡོད་པས་ཟེར་དྲན་མཁན་མང་པོ་ཞིག་འདུག་ད་ད་རེས་ང་ཚོ་མཉམ་དུ་ཁྲོམ་སའི་ཁ་ལ་ཅིག་ལྟ་མི་འགྲོ་ཨ། ད་དུས་རྒྱུན་ང་རང་གི་ཚོང་ཤག་རྙིང་པ་ད་ཨ་བུ་འདྲ་ཡིན་ན་ད་རྙིང་པ་འདྲ་པོ་དེ་འདྲ་བཙོང་བསྡད་མཁན་གྱི་ཨ་བུ་ཞིག་ཡོད་རེད་ཨ། དེ་ནི་ཁོང་རང་རྩ་ལ་ད་ལྟ་གཟི་དེ་འདྲ་རྙིང་པ་འདྲ་པོ་དེ་འདྲ་ཁ་ཤས་ཡོད་ཟེར་གི་འདུག་ད་གོང་ཨེ་འདྲ་མི་འདྲ་ཧ་གོ་མ་སོང་སྟེ་ད་ང་ཚོ་མཉམ་དུ་ཅིག་ལྟ་མི་འགྲོ། འགྲོ། ཚོང་རྒྱག་ཡ་བུ། ཡ་ཡ་ལགས་སོ་ཨ། མི་མང་ཆེ་ཁྲོམ་སའི་ཁ་ན་ད་ཐར་ས་མ་རེད་ནི་མ། ལྟོས། ཨ་བོ་ནང་གི། ཨ་བོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 ཚོང་ཅི་འདྲ། ཚོང་ཅང་མེད། ལགས་སོ་ལགས་སོ། དེ་ནི་ཁྱེད་རང་གི་ང་ལ་ཡོད་ཟེར་གྱི་གཟི་དེ་ནི་ག་འདྲ་ཡིན་ན། ཁོ་ཚོ་རེད་དོ་དགོང་དེ་དེ། ཨོ་ལགས་སོ་ལགས་སོ། ད་གཟི་རྙིང་པ་ལ་འདྲ་དགོས་ན་དཔེ་འདྲ་པོ་འདུག་ཨ། གྲོགས་པོ་རྣམ་པ་ཚོ་ཅིག་ རྙིང་པ་འདྲ་དགོས་ན་ཡག་དགོས་ན་ཧ་ལས་པ་ཡིན། ལགས་སོ་ལགས་སོ། ཁ་ཐུག་སྔོན་མ་ཚོ་ངའི་ཚོང་དེ་གཅིག་པ་རེད། ཨོ་དེ་ཚོ་ཨོ་ལགས་སོ་ལགས་སོ། ཨེ་འདྲ་རེད་ལ། ཨོ་དེ། དེ་རེད་དེ་ཚོ་གང་ག་རེད། ལགས་སོ་ལགས་སོ། ཡོ་ཡོ་དེ་ནི་ཨེ་འདྲ་ལ་གོང་ཚད་ག་ཚད་ཡིན་ན། རེ་རེ་ལ་2000་རེ་གྱིས། རེ་རེ་2000་རེ་རེ། དེ་མིན་ན་འདི་གཅིག་པོ་ལ་སྒོར་མོ་3800་རེད། ལགས་སོ་ལགས་སོ། དེ་ཆ་མཉམ་དུ་ག་རེ་ལ་2000་གྱིས། ལགས་སོ་ལགས་སོ། ཨ་འདི་ལ་རེ་རེ་ལ་1500་གྱིས་ད་ཁྱོད་ལ་ཁེ་དགོས་རེད་བ། 1500། ཨོ། ལགས་སོ་ལགས་སོ། ངོ་མ་ངེད་གཉིས་1800་བས་ལས་ཡོད། ཏོག་ཙམ་ཆུང་ཆུང་རེ་རེད་འདུག་ཏོག་ཙམ་ཆུང་ཆུང་། ཡག་པོ་རེད། གཟི་སོ་ཕག་ལྷ་མིག་དེ་ནས་གཉིས་པ་ནས་འབྲུ་ཞེ་ཆེན་དབང་གྲགས། གཉིས་པ་དེ་གཉིས་འདི་ཆུང་ཆུང་འདྲ་རེད་འདུག་བུ་མོ་ལྟ་ཡ་སུ་འདྲ་ཡག་པོ་འདུག་ཨ་བོ། ཨེ་འདི་ཚང་མ་ཉོ་འགྲོ། དེ་ནས་གོང་ཡག་པོ་བཟོས་འདུག་ད་ང་གཉིས་ཚོང་ཤག་གཉིས་པ་ར། ཨ་ལ། ད་དེ་ཚོ་ཅིའོ་དེ་འདྲ་ཟེར་མ་འདུག་ཡ་དེ་འདྲ་དཀའ་མོ། དེ་རྩ་དེ་རྡོ་རྗེ་མིན་ང་གཉིས་ཚོང་ཤག་རེད་བ། ཨོ་དེ་འདྲ་ག་རེ་རེད། ས་ཆ་པ་3800་རེད་ལ་རེད། འདི་ལ་ཨོ་ང་ཨོ་ཕ་བཙོང་གི་རེད། དེ་ནི་སྒོར་མོ་100་200་མི་ཚེ་ད་སོ་ཡོད་མ་ལེ། སྒོར་མོ་100་200་སོང་ན་འགྲིག་གི་ཡོད་རེད། འགྲིག་གི་ཡོད་རེད། ཨེ་འདི་གཉིས་མོ་ཁོ་ཆེ་ཨེ་འདི་ཚང་མ་ཁ་འགྲོ་ན་ཆེ་ས། ཨ་ལ། ལ་མ། ཨ་ཡོ། ཨ་འདི་ཆ་ཉོ་ངས་གོང་ཆུང་ཆུང་དྲང་མི་ཐུབ་ཚར། ཨ་འདི། ཨ་འདི་རེ་རེ་1500་དེ་ནི་ངོ་མ། 1800་བས་དེ་རེད་བ། དེ་1500་500་ཅིག་ཨ་རེ་ཚོ་2000་ཅིག་ཨ་རེ་ལ། ཨ་འདི་ད་ལྟ་དེ་ཅིག་ཆུ་མིག་གཉིས་པ། ཨོ་དེ་ལ་2000་ཅིག་དཔེ་ཡག་པོ་ཞིག་དེ་2000་ཤར་ལྕགས་ཀྱི་མེད། ཨེ་འདི་ལ་2000། ཨོ། ད་2000་མ་ཟེར་ཨ་བོ། ཨེ་འདི་ད་ཨེ་འདི་སྐོར་ལ་ཡ་ད་ངོ་སོ་ཏོག་ཙམ་ཅིག་སྤྲོད་ར། 1500་ཅིག་ཨེ་འདི་1500་ཨེ་འདི་དུ་གོང་ཚད་གཅིག་པ་བྱེད། གཅིག་པོ། 1800། ཡང་གཞུག་མ་ཅ་ལག་ཡག་ལི་རག་ན་ཡང་ངེད་གཉིས་ཚོང་རྒྱག་ཆོག་རེད། ད་དེ་དེ་ཚེ་སྒོར་མོ་100་200་ལ་ཟེར་མ་འདུག་ཨེ་ཤེས། དེ་ནས་འོ་ངས་མང་པོ་ཉོ་འདུག་རེད་ག་ད་སྐད་ཤ་གཏོང་རོགས་ཟེར་གི་ཤོག་དེ་ན། ལགས་སོ་ལགས་སོ། ད་སྨོན་ལམ་ཡག་པོ་བྱེད་རོགས་བྱེད། འོ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། སྐྱབས་གནས་དམ་པ་གསུམ་གྱི་ཁ་འཛིན་མཛོད། བུ་མོ་མཛེས་མ་ཁྱོད་བ་ཧོང་ཁྱོད་ཇོ་དང་ལ་ཐོ་ཁ་རྗེ་ལ་ཁ་བ་མ་པ་ཨོ་རོང་ལ་བུ་ཡོད་དོ་དོ། བསོད་ནམས་ལ་མེ་ཆེ་ཆེ་མི་ལ་ཚེ་བཀྲ་ཤིས། སྲོག་ལ་གཡང་གི་བཀྲ་ཤིས། ཟས་ལ་བཅུད་ཀྱི་བཀྲ་ཤིས། ཕུན་སུམ་ཚོགས་པའི་བཀྲ་ཤིས་ཤོག་ཁ་དྲོ་བཀྲ་ཤིས། བཀྲ་ཤིས་བདེ་ལེགས། ཚང་མས་དགའ་བསུ་གནང་རོགས། ལགས་སོ་ལགས་སོ། ཨ་རེ་དེ་ཆུ་ཚན་གྱི་ཁྱེད་རང་བྱས་སོང་སོང་བླ་མ་གང་ཐུགས་ཁ་འདོག་ཨ། ལགས་སོ་ལགས་སོ། ཁ་དཔེ་ཡག་པོ་དེ་འདྲ་ཉིན་རག་སོང་ཨ། ད་ད་རེད། ཨོ་ཡ། ལགས་སོ་ལགས་སོ། དེ་ནས་ངས་ཁྱེད་རང་རྩིས་རྗེས་ཀྱི་སྐད་འཕྲིན་ནང་ཚུར་ཁ་དྲོ་རོགས་ཁ་ཀི་ཡ། ཨོ་ཡ་ལགས་སོ་ལགས་སོ་ལགས་སོ། ཚེ་རིང་། ཨ་ལ། ད་ཚོང་སྤྲང་མོ་རྗེས་ཀྱི་ད་རེད། ཨ་ཡ་ངས་ཅི་ད། ག་ཚད་ཡིན་ཏེ། ཆུ་མིག་12། ཆུ་མིག་12་ཁྲ་སྒང་ག་ཚད་ཡིན་གོང་ཚད། 3500། 3500། ད་ཡག་པོ་མཛོད་དོ། ཚོང་ཤག་རྙིང་པ་རེད། ཡག་པོ་མཛོད་དོ། ངའི་ཆོས་ངའི་ཚོང་ཤག་རེད་འདྲ་ཆོག་མོ་རྒྱག་ཡ་མི་སྲིད། ངའི་གཞན་དག་བྲིས་ཐོང་རེད་ས་རྒྱག་དེ། ད་ཁྱེད་ཀྱི་ངོ་མ་ཚོང་རྒྱག་མྱོང་རེད་བ། དེ་ནི་མཛེས་མ་འདི་ལ་ཁེ་ཐི་ཐི་ཟ་རྒྱུ་འོ་དགོས་ལེ་རེད། འོ་ཕ་ར་བཙོང་ས་ཐམས་ཅད་མོ་གི་རོགས་པ་ཐམས་ཅད་ཡག་པོ་འོ་རེད། དེ་ཚོ་ཐམས་ཅད་ལ་དགའ་བོ་འདྲ་བོ། ཆུ་མིག་12་ད་གཟི་རྙིང་པ་ལ་འདྲ་དགོས་ལ་དཔེ་འདྲ་པོ་འདུག་ཨ། ཡག་པོ་འདུག་རྒྱུ་ཆ་དེ་ཚོ་ཡག་པོ་དྲང་མོ་འདུག་ཁ་རུ་ཁ་ཐུག་མཛོད་དོ། ཡག་པོ་མཛོད། ཁྱོད་ཐོན་ཁྱོད་ཁྱོད་ཅི་ཚོད་དེ་ང་ལ་དེ་ཕན་ཐོགས་ཡོད་མ་རེད། ཁྱོད་མ་མཛད། 1800། ཁ་ཅིག་ཡོད་མ་རེད། ཡ་སྤྲོ་ལོང་ཉན་མ་རེད། ཨེ་ཤེ། ཨེ་སྒོར་མོ་གཅིག་མི་ཚད་མ་འདྲ། ཨ་ནི། སྤྲོ་ལོང་ཚ་དེ་ཕོ་དུ། ད་སྐད་ཆ་སྐད་ཆ་དེ་རུ་ཐོ་ཐོ་དུ། ད་ག་ཚད། དེ་རེད། ད་སྐད་ཆ་ཐོ་ཐོ་རེད་ད། ཁྱོད་ཐོ་ཡིན་ཟེར། 1500། 1800། 1800། ཁྱོད་3000། 3000། སྤྲོ་མ་ལོང་། དེ་ནས་གོང་ཚད་ཡག་པོ་མཛོད་དོ། ཁྱོད་རུ་ད་སྐད་ཆ་ཐོ་དེ་རེད། ད་དེ་ཅི། ད་ཅི་དེ་ཅི་མ་འོང་མོ་རང་ཡོད་རེད། རེད་རེད་རེད། མ་གི་དེ་ནི་ངོ་མ་ད་ལྟ་1800། 2000་ཚོང་ཡིན་ན་ཡ། ལ་ཡིན་མོ་ལ། ད་དུར་ཅི། ཁྱོད་ཅང་ཉོ་འདྲ་ཚེ་རྙིང་པ་འདྲ་བོ་སྐད་གྲགས་ཡོད་ཁྱོད། དེ་ཡོང་རྙིང་པ་འདྲ་པོ་འདུག་རྙིང་པ་འདྲ་པོ་འདུག་ཁོ་མ་ད་མ་ད་ཐོང་པོ་རེད་འདུག་ག་ལེ། རེད། ཡ་ད་ཅང་ཅེས་མེད་པ་ཅིག་ལབ་ད། དེ་ནས་ཡོད་ན་ཉོ་ཨ་ཁྱི། མེད་ན་དེ་ནས་ཐབས་ཤེས་ཡོད་མ་རེད། ང་འོ་ཕར་བཙོང་རྒྱུ་རེད། ཏོག་ཙམ་མ། ཁར་ཁ་དུ་མི་སེ་ལ་ཡ། བུ་མོ་སུ་གཏོང་ཅི་དེ་རེད་ན་ངས་ཚོང་བྱེད་སྔ་མ་གི་བརྗེད་ཚར་རེད། དེ་ནས་ངས་ད་ཉབ་ཚར་ཅིག་ལོ་འདྲ་བརྗེད་མི་འདུག་ར། 2000་ཅི། ཁྱེད་ཅང་། 2000་ཡོད་མ་རེད། 2000་ཅི། ད་ཅི་ད་ཅི་ད་ཅི། བདེན་པ། ཡ་ད་བཙོང་བཙོང་བཙོང་ཨ་ར། ད་ཉི་མ་ཕྱི་དྲོ་གི་བཙོང་ཨེ་ཁྱི། དེ་འདྲ་གང་། ཡ་ད་ད་དེ་བཙོང་གི་དེ་བཙོང་ར། ང་རེ་ངས་ཁྱོད་ཁར་ཁ་དུ་ལ་ཡ་མི་སྲིད། ངས་གཞན་དག་སྟོང་ཕྲག་དྲུག་བདུན་རེ་བརྒྱབ་ཡོད། ཡོད་ཡོད། ལགས་སོ་ལགས་སོ། ཡོད་དེ་ཧ་གོ། ང་ཚོ་ཚོང་བྱེད་ཉོ། ཡོད་ཡོད། ད་མོ་རང་ལ་ངས་བལྟས་བལྟས་ཤིག་དེ་ཚོ་དེ་ཉིན་མ་2000་ཁ་ལ་རེད་ལ་ཡ། ཁྱོད་གཉིས་ལ་ན་ད་རེ་པོ་དེ་གོང་འདྲ་བོ་འདྲ་བོ་ཡ་ཁོ་ན་ཡ། ཚོང་འགྲིག་སོང་ཨ། ལགས་སོ་ལགས་སོ། ལགས་སོ་ཁ་དྲོ། སྒོར་མོ་མང་པོ་དེ་ཆེད་དུ་རྒྱག་གི་དེ་དགོས་རྒྱུ། ལགས་སོ་ལགས་སོ། ལགས་སོ་ལགས་སོ། དེ་ནས་སྐད་འཕྲིན་ང་གཉིས་སྐད་འཕྲིན་ཡོད་ཡོད་དེ། སྐད་འཕྲིན་ཡོད་ན་སྐད་འཕྲིན་ནང་ཁ་དྲོ་རོགས་བྱེད། ཨོ་ཡ་ཡོ་ཚེ་རིང་། ཨོ་ཡ། ཨོ་ཡ། དེ་ནས་ཁྱེད་རྣམ་པ་ཚང་མ་གཟི་ད་ལྟ་རྙིང་པ་འདྲ་པོ་དེ་དགོས་ཟེར་མཁན་ཨ་བུ་ཚང་མ་གི་ད་ལྟ་དེ་ནས་སྐད་འཕྲིན་ཨང་གྲངས་དང་དེ་ནས་བརྡ་ཡོང་ཨང་གྲངས་བཞག་དེ་ན་བཞག་ཡོད། ཚང་མས་དེ་ན་འབྲེལ་བ་བྱེད་རོགས་གྱིས། བཀའ་དྲིན་ཆེ། ལྷན་རྒྱས་ཁམས་བཟང་། ཨ་ཕོ་ནི་ཁམས་པའི་ཕོ་གསར་མགུ་རུ་ཚེ་རིང་ཡིན། གྲོགས་པོ་རྣམ་པ། ད་དེ་རིང་ཡིན་རྒྱུ་ན། དེ་ནི་ང་ཡོད་སའི་ས་གནས་འདྲ་ཡིན་ན་དེ་ནི་འདམ་གཞུང་རྫོང་ལ་བརྩིས་ཡོད། དེ་ནི་འདམ་གཞུང་རྫོང་གི་དེ་ནི་རྒྱ་གི་ཟེར་ན་རྟ་བ་ཧོང་། བོད་གི་ཟེར་ན་བྲག་དཀར་ཆེས་ཆེ་བ་དེ་དེ་ནི་ཨ་ཕོ་ཁོ་རེད་འདུག་ཨ། དེ་ནི་བོད་རིགས་སྤུན་ཟླ་རྣམ་པ་ཚང་མས་ཁོ་ལ་དོ་ཁུར་དང་ཐུགས་ཁུར་རྒྱབ་སྐྱོར་སྙིང་དམར་དྲིལ་བསྒྲགས་མང་ཙམ་རྒྱག་རོགས་ཞུ། རྒྱུ་མཚན་ཅི་རེད་ཟེར་ན། ཁོ་རང་ལ་མཚོན་ན་ད་མགོ་ལུས་པདྨ་གྲོལ་གྱི་སྐེ་གི་གཟི་སྐེ་མགོ་གི་མཚན་ཞྭ། དེ་ནི་རྐང་གི་བོད་ལྷམ། དེ་ནི་ཁོ་ཨེར་ཁ། ད་ཤེས་ཡོང་གི་གནས་སུ་མ་གི་ད་བོད་པ་ཚང་གི་བུ་ལོས་ཡིན་བསམ་བསམ་འདྲ་ཅིག་མདོར་ན་ང་ཚོ་རྒས་དར་གཞོན་གསུམ་ཚང་མ་གི་མིག་དཔེ་ལྟ་ཆོག་ཤག་ཤག་ཟིག་གི་རྒྱ་གི་ཟེར་ན་དྲིན་ནི་ལན་ཅན་པོ། ཨོ་ང་ཚོ་གི་མི་ཚང་མ་གི་མིག་དཔེ་ལྟ་ཟིག་ལོ་ཟིག་གི་དེ་ནི་ཁོ་རང་ཁྱད་ཆོས་ཅན་གི་དེ་ནི་དྲ་དཔོན་ཅིག་རེད་འདུག་བཀྲ་ཤིས་བདེ་ལེགས། ཨ་ཡ་བཀྲ་བཀྲ། ད་ཡོང་པས། ཨོ་ཡོང་མི་ད། ཨ་ཙ་རང་ལྟ་ཙི་ག་ཡོང་མི། ད་གྲར་ཕྱིན་འདུག་གས། ད་གྲར་ཕྱིན་ཤག་སང་ཉིན་ནས་ལས་ཀ་འགྲོ་ཉེ་ཡིན། ད་བྱས་ན་ཡག་པོ་བྱས་རེད། ལོ་གསར་སྐྱིད་ལོས་བྱུང་། སྐྱིད་པོ་རེ་བྱུང་། ཕ་མ་སྤུན་མཆེད་མཉམ་དུ་འཛོམས་ཅི་འདྲ་མི་འདྲ་རེ་བྱས་སྐྱིད་པོ་རེ་བྱུང་། ཕྱི་ལོགས་ཕྱིན་མེད་པས། ཕྱི་ལོགས་ཕྱིན་མེད། ང་ནི་ཤོ་སྦག་རྒྱན་འཛུགས་ལ་ཆ་ར་གཏོང་དགོས་མ་རེད་པ། ཕྱི་ནས་ལས་མི་ཀྲུང་བྱས་དེ་ཡ་རེ་བྱ་ཆོག་ས་མི་འདུག་ངས་དེ་དུས་ནས་རང་ལབ་ཡིན་པ། ཆང་རག་བཏུང་གི་རེད། ཆང་རག་བཏུང་གི་རེད། ལས་བཏུང་པ་ག་རེ་ཡོད་རེད། ད་དུང་ཤོ་སྦག་དང་རྒྱན་འཛུགས་དེ་གའི་ལས་སྦྱང་དགོས་རེད། སོ་སོས་སྦྱང་མ་སོང་བ་ནི་ད་ལྟོས་དང་ལོ་གསར་དེ་ལས་སྐྱིད་པོ་ཞིག་བསྡད་མི་འདུག་ཨ། རོགས་པ་ཁོ་རང་རག་མ་རེད། འོ་དེ་འདྲ་བྱེད་ད། སོ་སོའི་སྐྱེ་དམན་ས་བོན་སོར་དེའི་ཁ་ལ་རྐྱང་རྐྱང་ཉན་བྱས་ད་རྦད་མདུན་ལམ་མེད་པ་བཟོ་གི་སོ་སོ། ང་ཤོ་སྦག་རྒྱན་འཛུགས་དང་ཆང་རག་མ་འཐུང་ཡ་དེ་གཅིག་ནས་ཁྱིམ་ཚང་ཆེད་དུ་ཡིན། གཉིས་ནས་ང་རང་སོ་སོའི་གཟུགས་པོའི་བདེ་ཐང་ཆེད་དུ་རང་ཡིན། ཨ་ན་ཨ་དེའུ་ཆེ་ད། ད་འོ་ན་ཨ་ཅག་རང་ལོ་གསར་སྐྱིད་པོ་བྱུང་། ང་ཚོ་ད་སྐྱིད་པོ་ཡོད་དགོས་བྱུང་། ཤེས་མི་ཤེས་ང་བཏུང་ཡག་མང་དྲགས་བྱས་སྨན་ཁང་ལས་ཀ་མ་རེད། འོ་ཙི་ལ་དེ་འདྲས་ག་འདྲས་གཏོང་དགོས་རེད། ངས་རང་ལབ། ང་ཚོའི་སྦི་རག་བཏུང་སྟེ་ཕོར་པ་མ་རེད་ད། ད་འོ་ན་ག་རེ་རེད། དུང་པའི་དུང་པའི་ད་ག་ཚོད་རེད་དེ་ད། ལས་ལ་དཔེ། གཅིག་བཏུང་པ་དང་གཅིག་རིག་རེད། གཅིག་བཏུང་པ་དང་གཅིག་རིག་རེད། འཁྲུག་པོ་ཞེ་ན་ཁོ་ར་ཡོད་རེད། དཔེ་ལ་དེ་འདྲས་བཏུང་བྱས་ཨ་ནི་གཟུགས་པོ་འཕྲོ་བརླག་འགྲོ་མ་རེད་པས། བྱས་ཙང་རང་ང་ལྟོས་ད། ང་ཞེ་ན་སྐམ་མི་འདུག་པས། ང་ཚོ་29་ནས་ཚེས་པ་5་བར་དུ་ལྟོ་ཁ་གང་ཡོད་མ་རེད། དཔེ་ཤ་སྟག་རེད། བཏུང་ཡག་མང་དྲགས་བྱས། སྐྱུག་པོ་ཅི་དང་ཁ་དང་སྣ་ཁུང་ཕར་བཞག་ནས་མིག་ནས་འདོན་འགྲོ་བྱས་བྱུང་། ནས་ཕ་ང་ཕྱི་ལ། ད་ལོ་ང་རླུང་རྟ་ཞེ་དྲག་མི་འདུག་ཨོ་ག་རེ་བྱས་སོང་། ད་ངའི་ཉོ་རྒྱུ་མོ་ཊ་གསར་རྐྱང་དེ་རྦད་ཤོར་སོང་། ཨ་མོ་དེ་འདྲས་ག་འདྲས་བྱས་པ་རེད། དེ། རོབ་རྩེད་འདི་བརྒྱབ་བྱས། ངའི་མོ་ཊ་ད་ལྟ་ཨ་ཅག་དབྱངས་སྒྲོན་ལག་པར་ཡོད་རེད་ད། ཨ་མོ་དོན་དག་ཆེ་པོ་དེ་འདྲས་ཡོད། འོ་རང་ད། ངས་རང་ད་དུང་དོན་དག་ཞིག་ལབ་དགོས། ངའི་སྐྱིད་ཕྲུག་སའི་སྐྱིད་ཕྲུག་ཏོ་ལ་50་བྱིན་རྒྱུ་ཞིག་མེད་པས། དེ་རྦད་དེ་བརླག་ཤག་ད་དེ་འདྲས་ག་འདྲས་བྱས་པས་ནི། ང་ལས་ཧ་གོ་མ་བྱུང་། ང་རྒྱབ་ཏུ་གཟིགས་ཤག་ཨ་ནི་ཧ་གོ་ད་གོ་མ་པ་ཁོ་བརླག་ཤག་ངས་བྱས་ན་ཕལ་ཆེར་མོ་དབང་མོ་མེད་སྐྱག་མེད་འགྲོ་བསམ་གི། གོ་ཐོས་ལ་མོ་ཡ་ལག་པ་གསུམ་པོའི་ན་ཚ་དེ་ཡོད་རེད་ཟེར་འདུག་ཨ། རང་ང་ཡ་མོའི་སྐེ་ལ་དོ་སྣང་བྱེད་རོགས་བྱ། གཅིག་བྱས་ན་མོས་ཁྱོད་ཚོའི་མདུན་ལ་བཏགས་འགྲོ་ཡོད་འགྲོ། ད་ངའི་མདུན་ལ་ད་བཏགས་ནུས་མ་རེད་མོས། དེ་འདྲས་དེ་ལབ་ཡ་ཨ་ཡོད་ཨ་ཅག་སེམས་མ་ཤི་ལ་ནས་གསེར་འདྲ་པོ་འདྲ་པོ་དེ་འདྲས་མང་པོ་བཙོང་ཡ་འདུག་གལ་སྲིད་ཉི་མ་གཅིག་མོའི་སྐེ་ལ་སྐྱིད་ཕྲུག་ཡོད་ན་དེ་100%་ངའི་རེད། མོ་ཕན་འབྲས་བཏགས་ཡག་གི་འཇོན་ཐང་ཁོ་རང་ཡོད་མ་རེད། གལ་སྲིད་མོའི་སྐྱིད་ཕྲུག་བཏགས་ཡག་ཡོད་ན་ང་ཡིན་གཅིག་དེ་ཚུར་བཀྱག་ཐུབ་བྱས་ནི་མི་ཤུན་ད་བྱུང་ཁོ་རང་མ་སོང་། ཨ་ཅག་ཆང་རག་དེ་ཉུང་དུ་གཏོང་། ཡག་ཤོས་བྱུང་ན་རྒྱན་འཛུགས་དེ་ལ་ཕར་བཏང་ཤོག་ཅོ་ང་ཚ་ཐེངས་མང་པོ་སླེབས་སོང་ཨ། ཚོ་ཁྱེར་མི་འདུག་ག་རེ། ཁོ་རའི་མགོ་ར་དེ་འགྲོ། ཁོས་དེ་འདྲས་ལབ་གི་འདུག་བས། ཁོ་འཇོན་ཐང་ཡོད་ན་དེ་རིང་རང་ཁ་ཁ་བྱེད་ལབ་ད། ངས་སང་ཉིན་རང་མིའི་མནའ་མ་ཕྱིན་དགོས། དེ་འདྲས་མ་ལབ་ཨ་ཅག་ཅོ་ནི་མི་བླ་མ་དཀོན་མཆོག་ཞིག་འདུག་ཨ་ཅག་རང་སྤྱན་འདྲེན་བྱེད་རོགས་ད། དེང་སང་མི་འཇོན་ཐང་མེད་མགྱོགས་དེ་གའི་གང་གོ་ཡ་བླ་མ་དཀོན་མཆོག་བཏགས་བཞག་ཡོད་རེད། ཨ་ཅག་རང་། ད་ཁ་ཁ། ད་རང་ལོག་རྒྱུགས། ང་ལས་ནས་བག་རྒྱབ་ག་འགྲོ་གི་ཡོད།